ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གའུ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེའི་གི་མཉམ་དུ་ད་དེ་རིང་ད་ཕྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་6ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་གའུ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་གའུ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་དེའི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའུ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་5གི་ཉིན་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཚུར་གའུ་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ར་ཤི་ཡའི་དེར་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་21གའུ་ད་ཅིག་རྐྱེན་ལམ་དུ་ཤོར་ཡོད་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་གའུ་ད་རྨས་སྐྱོན་དེར་བཏང་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ར་ཤི་ཡའི་གཏོར་སྐྱོན་སུ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་དེ་འདྲ་ཕལ་ཆེར་68དང་ཨ་ནི་དེ་གི་མཉམ་དུ་ད་མེ་ཤུགས་འཕུར་མདའ་བསྡོམས་ཁ་ཤས་མི་མེད་གནམ་གྲུ་བསྡོམས་པའི་351ཙམ་ཨ་ནི་ད་ལྟ་ཡུཀ་རེན་རྒྱལ་ས་ཀིབ་དང་ཨ་ནི་ཀིབ་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་སུ་ཅིག་གཡུག་ཡོད་པའི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་ར་ཤི་ཡ་དེར་གཡུག་རྒྱུ་ད་དཔེར་ན་མེ་ཤུགས་འཕུར་མདའ་ནང་ལ་དཔེར་ན་མེ་ཤུགས་འཕུར་མདའ་འདྲ་མ་འདྲ་མང་པོ་ཞེ་བོ་ཞིག་འདུག་དཔེར་ན་ད་ང་ཚོ་སྤྱིར་བཏང་གི་ད་མེ་ཤུགས་འཕུར་མདའ་དེ་ར་ཡིན་ན་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་ཁུ་རུས་མི་སལ་ལབ་མཁན་ཏིས་མ་དམའ་བོ་ལ་འཕེན་མཁན་ཡང་མ་ཏིས་ཐག་ཐུང་ཐུང་འཕེན་མཁན་དང་དེའི་མཉམ་དུ་ད་བེ་ལི་སི་ཊིག་མི་སལ་ལབ་མཁན་ད་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་ཏིས་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་མཁན་དེ་འདྲའི་མེ་ཤུགས་འཕུར་མདའ་རིགས་འོ་ད་དེ་འདྲའི་གང་ལྟར་རིགས་འདྲ་མ་འདྲ་མང་པོ་ཞེ་བོ་ཞིག་ད་ལྟ་ཁ་སང་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཅིག་གཡུག་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཁ་སང་གི་གཏོར་སྐྱོན་དེ་ད་དེ་ད་ཁ་སང་ད་ཡུཀ་རེན་གྱི་ནང་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཕར་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་དེ་རྗེས་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་རྦད་དེ་ཁས་ལེན་བློ་ཁ་ཞིག་འདུག་ད་ལྟ་ཁ་སང་ཐོག་རང་རྦད་དེ་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཞིག་བཏང་ཡིན་པ། འོ་དེར་སོང་ད་དེ་གི་གཏོར་སྐྱོན་དེ་གི་རྗེས་ནི་ད་ད་མདང་དགོང་ད་ད་ཚེས་5གི་གཏོར་སྐྱོན་ད་ནི་གཏོར་སྐྱོན་ཤུགས་ཆེ་ཤོས་གཉིས་པ་འདྲ་བོ་དེ་གང་ལྟར་ཅིག་ཆགས་ཤག་ད་དེ་གི་མཉམ་དུ་ད་ལྟ་ཁ་སང་ར་ཤི་ཡ་དེར་ད་གཏོར་སྐྱོན་ཤུགས་ཆེ་བོ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཚུར་ད་ཡུ་རོབ་ཡིན་ནའང་རེད། ཡང་མིན་ན་ཨ་རི་དང་ནེ་ཊོ་ལ་རྦད་དེ་རེ་བ་བཟོ་འདྲ་ཞེ་བོ་ཞིག་ཞུས་འདུག་རེ་བ་ག་རེ་ཞུས་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་གཏོར་སྐྱོན་བཏང་ཡིན་སྐབས་སུ་ད་དེ་ལ་ཁ་ད་ཕར་ད་ཅིག་ཁ་ལོ་ད་ཅིག་དེ་གང་ལྟར་བཀག་ཐུབ་ཡས་ཀྱི་ད་ཐབས་ཤེས་ཡག་ཤོས་དེ་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་ཨ་རི་དང་ནེ་ཊོ་ཟེར་མཁན་ན་ནི་ཚུར་ཡུཀ་རེན་ལ་ད་དེ་མཚོན་ཆ་བཀག་ཉར་མ་ལག་དེ་ད་ཨ་རི་གི་བཟོས་རྒྱུ་གི་པེ་ཊི་རི་ཡོཊ་སི་སི་ཊེམ་ཡོད། ད་དེ་རིགས་དེ་མང་པོ་ཞེ་བོ་ཞིག་བཏང་གི་ཡོད། དེ་འདྲ་ཁོ་རང་ཕར་རེ་སྐུལ་ཅིག་ཞུས་འདུག་ཨ་ནི་དམིགས་སུ་བཀར་བྱས་ད་སང་ཉིན་དེ་ད་ཚེས་7གི་ཉིན་ཚོ་ལ་ད་ཏུར་ཀིའི་ནང་ལ་ནེ་ཊོ་གི་དེར་ད་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་ཀྱི་ཡོད། འོ་དེར་སོང་ཙང་ད་འདི་ད་ཚོགས་འདུ་ནང་ལ་ནེ་ཊོ་ངོས་ནས་ཡིན་གཅིག་མཁན་གཅིག་ད་ད་ལྟ་ཟེར་ལ་ཡུཀ་རེན་ལ་རྒྱལ་སྒོ་སྐྱོ་བའི་ད་ཅིག་མཚོན་ཆ་བཀག་ཉར་མ་ལག་སོགས་ལ་གྲོས་བསྡུར་བྱས། གྲོས་བསྡུར་བྱས་ཙམ་མ་ཡིན་པ་དེ་ཚོ་གང་ལྟར་ཅིག་བཏང་ཐུབ་ཡས་གང་ལ་ནི་ཐག་གཅོད་ཅིག་བྱེད་ཐུབ་ཡས་གང་ལྟར་དེ་འདྲའི་རེ་བ་སོགས་ཀྱི་ད་ལྟ་ག་ཟེར་ཏེ། ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་རྒྱབ་ཤག་ད་དེ་དཔེར་ན་ད་ཁ་སང་ཚེས་5གི་ཉིན་ཚོ་ལ་ནི་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ད་མི་མེད་གནམ་གྲུ་ཡིན་ནའང་རེད། ཡང་མིན་ན་མེ་ཤུགས་འཕུར་མདའ་གང་ལྟར་འདྲ་མ་འདྲ་མང་པོ་ཞེ་བོ་ཞིག་གཡུག་འདུག་ད་དེ་གང་ལྟར་གཡུག་རྒྱུ་ནང་ནི་མི་མེད་གནམ་གྲུ་མང་ཆེ་བ་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ད་མེ་ཤུགས་འཕུར་མདའ་ནང་ནི་ད་ཁུ་རུས་མི་སལ་ལབ་མཁན་ཡོད། དེ་མ་ཐག་རིང་པོ་ཐག་ཐུང་ཐུང་ལ་འཕེན་ཐུབ་མཁན་ཡོད། ད་དེ་འདྲ་རིགས་དེ་མང་ཆེ་བ་ཞིག་གང་ལྟར་ཡུཀ་རེན་གང་ལྟར་མི་མེད་གནམ་གང་ལྟར་ད་དེ་མཚོན་ཆ་བཀག་ཉར་མ་ལག་ངོས་ནས་གཏོར་ཡིན། ད་ཡིན་ན་ད་ལྟ་ར་ཤི་ཡའི་ངོས་ནས་ཚུར་གཡུག་རྒྱུ་དེར་ད་ཅིག་བེ་ལི་སི་ཊིག་མི་སལ་ལབ་མཁན་རུ་ཕར་དེ་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་ཚང་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད། ད་དེ་ཚོ་རིགས་དེ་གང་ལྟར་ད་ལྟའི་ཆར་ད་ཡུཀ་རེན་གྱི་མཚོན་ཆ་བཀག་ཉར་མ་ལག་ཡིན་ན་རེད། གང་ལྟར་ད་སྤྱིར་བཏང་གང་ལྟར་ད་མཚོན་ཆ་བཀག་ཉར་མ་ལག་ངོས་ནས་དེ་ཚོ་གང་ལྟར་གཏོར་ཐུབ་ཀྱི་མེད། དེ་ཚོ་གང་ལྟར་བས་ད་བརླག་ཁེལ་གྱི་མི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་དེ་ཚོ་གཏོར་ཡས་ལ་ད་གང་ལྟར་མཚོན་ཆ་བཀག་ཉར་མ་ལག་ཡིན་ན་མིན་ན་དེ་ཨ་ནི་ཨ་རི་གི་བཟོས་རྒྱུ་གི་དེ་འདྲ་པེ་ཊི་རི་ཡོཊ་སི་སི་ཊེམ་ལབ་མཁན་དེ་རེད་ཤག་ཟེར། དེ་འདྲ་སོང་ད་དེ་གི་རིགས་དེ་གང་མང་མང་ཅིག་ཡང་མིན་ན་གང་མགྱོགས་མགྱོགས་ཅིག་བཏང་དགོས་ཀྱི་ཡོད། དེ་འདྲ་ཁོ་རང་ཕར་རེ་སྐུལ་ཅིག་ཞུས་ཤག་ཨ་ནི་དེ་འདྲ་རེ་སྐུལ་ཞུ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེང་དུ་ད་ཛེ་ལན་སི་ཀི་ངོས་ནས་ད་བསམ་ཚུལ་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡ་ངོས་ཚུར་ཡུཀ་རེན་ལ་གཏོར་སྐྱོན་ག་རེ་མ་རུ་ག་རེ་བཏང་ཡ་ཡིན་ན་ཡང་ད་གང་ལྟར་གལ་སྲིད་ཡུ་རོབ་དང་ཨ་ནི་ཨ་རི་ཡང་མ་ནེ་ཊོ་ཁོ་ཚོ་ངོས་ནས་ཚུར་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་འདྲས་ཀྱི་ད་ཅིག་འདས་པ་དང་དེ་འདྲས་གང་ལྟར་ད་ཅིག་གང་ལྟར་ཁོ་ཚོ་ཅིག་ཐག་གཅོད་ཡག་པོ་བྱེད་ཐུབ་ཡ་ན་དེ་ག་ཚོ་བརྒྱ་ཆ་100ཡུ་རོབ་དང་ཨ་རི་ངོས་ནས་ར་ཤི་ཡ་ལ་ཕར་ཁ་གཏད་བཅག་ཐུབ་ཡ་མ་གང་ལྟར་ར་ཤི་ཡ་ལ་ཕར་ད་རྒོལ་ལན་ཅིག་སྤྲད་ཐུབ་ཀྱི་རེད་ཟེར། འོ་དེ་འདྲ་སོང་ཙང་ཁྱེད་ཚོ་ལ་དེ་འདྲའི་ནུས་པ་ཡོད་པ་ནང་ལྟ་ཡི་གང་ལྟར་ད་ཅིག་ཡུཀ་རེན་ལ་རོགས་སྐྱོར་དེ་འདྲ་བྱེད་ཀྱི་ཡོད། དེ་འདྲ་ཁོ་རང་པས་ད་རེ་སྐུལ་འདྲ་བོ་ཅིག་ཞུས། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བཏང་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ སྣུམ་བཟོ་ས་ཡིན་ན་ཡང་གང་ལྟར་སྣུམ་ཁང་ཚོ་ཡང་འགོ་ནས་གཏོར་སྐྱོན་ཤུགས་ཆེ་བོ་དེ་འདྲ་བཏང་འདུག་དཔེར་ན་ཆ་བཞག་ན་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ལེ་ནིན་གྷོ་ར་ལབ་མཁན་ད་དེ་གི་མཉམ་དུ་ད་ལྟ་ས་ཁུལ་གཞན་མ་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་བཟོ་ས་གི་དེ་རེད། ད་བཟོ་གྲྭ་ཚོ་ལ་གཏོར་སྐྱོན་ཅིག་བཏང་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་ཚོ་ནང་ལ་ཡོད་རྒྱུ་གི་ད་ལྟ་ད་ང་ཚོ་དམག་མི་ལ་སྦྱོང་བརྡར་སྤྲད་ས་དེ་འདྲའི་གང་ལྟར་བའི་ལྟེ་གནས་ལ་གང་ལྟར་ད་གཏོར་སྐྱོན་དེ་འདྲ་བཏང་ཡོད། དེ་འདྲའི་གནས་ཚུལ་དེ། ཨ་ནི་དེ་ཙམ་མ་ཡིན་པ་ཕལ་ཆེར་དེ་རིང་རང་ཡིན་ད་དེ་རིང་དེ་ད་ཚེས་6་ཉིན་ཚོ་ལ་ཨ་ནི་ཡང་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ས་ཁུལ་དེ་འདྲ་སར་བི་རེ་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་བཟོ་ས་གི་དེ་རེད། ད་བཟོ་གྲྭ་ཆེ་ཤོས་གཉིས་པ་ཅིག་ལ་ཡང་དེ་རིང་དུ་ཡང་བསྐྱར་གཏོར་སྐྱོན་བཏང་ཡོད། དེ་འདྲའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ། ད་ལྟ་ཡུཀ་རེན་དམག་མི་ལས་ཁུངས་ལབ་ཡ་བྱས་ན་ད་དེ་རིང་ད་ལྟ་ར་ཤི་ཡ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་སར་བི་རེ་ནང་ལ་ཡོད་རྒྱུ་གང་ལྟར་སྣུམ་ཁང་ལ་གཏོར་སྐྱོན་བཏང་། ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཡ་ནང་ནས་གང་ལྟར་གཏོར་སྐྱོན་བཏང་ཐག་རིང་ཤོས་དེ་ཡིན་པས། ཡང་དེ་འདྲའི་གང་ལྟར་བས་ད་ཁོང་ཚོའི་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡའི་ས་ཁུལ་དམིགས་སུ་བཀར་བྱས་ད་ར་ཤི་ཡའི་ས་ཁུལ་སུ་ན་ཡོད་རྒྱུ་གི་ད་སྣུམ་ཁང་དང་སྣུམ་བཟོ་ས་ནི་ག་ད་ལྟེ་གནས་གལ་ཆེ་གཏོར་སྐྱོན་བཏང་སོང་། ཨ་ནི་མུ་མཐུད་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ནས་བརྟེན་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་5་གི་ཉིན་ཚོ་ལ་ད་སྤྱིར་བཏང་ཛེ་ལན་སི་ཀི་ཁོ་རང་ངོས་ནས་གསལ་བསྒྲགས་ཁ་བྱང་ལབ་ན། ད་དེ་ད་ཁ་སང་ཚེས་5་ཉིན་ཚོ་ལ་ནི་ཛེ་ལན་སི་ཀི་དང་ཨ་ནི་ཁྲོམ་གཉིས་བར་ལ་གང་ལྟར་ཁ་པར་ཞིག་བཏང་བྱས་ད་ར་ཤི་ཡ་ཡུཀ་རེན་དམག་དེ་ག་ལ་གྲོས་བསྡུར་བྱས་ཡིན། ཨ་ནི་དེ་ཙམ་མ་ཡིན་པ་ད་ཡོང་བཞིན་པའི་ད་སང་ཉིན་ཚེས་ད་ཁ་གསལ་དེ། ད་6་གི་ཚེས་7་གི་ད་ནེ་ཊོ་ཚོགས་འདུ་དང་ལ་ཨ་ནི་ཛེ་ལན་སི་ཀི་དང་ད་ལྟ་ཁྲོམ་གཉིས་ཐུག་པའི་རེ་བ་ཡོད། དེ་འདྲའི་སྐད་ཆ་དེ་འདྲ་ཛེ་ལན་སི་ཀི་བཤད་པ། ད་འདི་བཤད་པ་ནང་བསྟན་གྱི་དེ་རིང་དུ་ད་ཨ་རིའི་གཞུང་གི་དེ་རེད། ད་ལས་བྱེད་ཁ་ཤས་ངོས་ནས་ད་དེ་གང་ལྟར་བས་གསལ་བོ་བཟོ་ཡ་ཡིན་ན་གང་ལྟར་ད་གཏན་འཁེལ་འདྲ་ཁ་ཤས་ལབ་ན། ད་འདི་ད་ལྟ་སང་ཉིན་ད་ལྟ་ཚེས་7་ཉིན་ཚོ་ལ་ནི་ནེ་ཊོ་གི་ཚོགས་འདུ་ནང་ལ་སྲིད་འཛིན་ཁྲོམ་དང་ནི་ཛེ་ལན་སི་ཀི་གཉིས་ཐུག་པ་ཡིན་པའི་དེ་འདྲ་གང་ལྟར་བས་ད་གཏན་འཁེལ་དེ་གང་ལྟར་ཅིག་ཁེ་ཅིག་ཁེ་ས་ཞིག་ད་རྡོག་རྡོག་བཤད་ན་དང་པོ་དེ་ལ་ནེ་ཊོ་ཚོ་ལ་དེ་གི་བྱས་ནས་ཁོ་གཉིས་ཅིག་ཐུག་པ་ཡིན་པའི་དེ་འདྲ་ཡང་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ནས་བཟུང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་གང་ལྟར་ད་ད་ལྟ་སྤྱིར་བཏང་སང་ཉིན་ད་ལྟ་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཚོགས། ད་དེ་ཚོགས་ཡ་ཙམ་མ་ཡིན་པ་ད་ལྟ་ཟེར་ལ་ནི་ནེ་ཊོ་གི་ངོས་ནས་ད་ཅིག་ནེ་ཊོ་ཁོ་རང་གི་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ད་དངུལ་ཅིག་བཏང་དགོས་རེད། ད་པེ་ཤ་དང་ད་དེ་པེ་ཤ་བཏང་ད་ལྟ་ཟེར་ལ་ད་ནེ་ཊོ་ངོས་ནས་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་རེ་བ་ཞུ་ན་ད་ཅིག་མ་བཏང་ན་དུང་བ་དེ་ཅིག་གང་ལྟར་ཆག་པོ་ཞིག་བསྡད་ཡོད་ན་དེའི་སྐབས་སུ་100%་གང་ལྟར་ཁོང་ཚོ་ལ་དཀའ་ངལ་བཟོ་ར་འཕྲད་ཉེན་ཁ་ཡོད་ཡང་དེ་འདྲའི་གང་ལྟར་བས་གནོན་ཤུགས་དེ་ར་ད་ལྟ་ཨ་རིའི་གཞུང་ངོས་ནས་ནི་ནེ་ཊོ་རྒྱལ་ཁབ་ཚོ་བཏང་གི་ཡོད། དེ་འདྲའི་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་མ་ཏིག་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་སྔོན་མ་ཕལ་ཆེར་ད་2023 24་ནང་ལ་ད་ལྟ་ཨ་རིའི་དམག་མི་ག་ལ་གང་འཚམ་ཅིག་ད་ལྟ་ག་ཟེར་དེ་སྦལ་ཏིག་གི་རྒྱལ་ཁབ་ད་ལྟ་ཨི་སི་ཊོ་ནི་ཡ་དེ་གས་སོ། ད་དེ་དེའི་ཚོ་གང་ལྟར་ན་ནིང་ཕལ་ཆེར་2025་ད་ད་ལོ་ད་ལྟ་2025་འགོ་བཙུགས་ས་ནས་ད་དམག་མི་ཚོ་ཕྱིར་འཐེན་རེད། དེ་ཚོ་ད་དེ་དམག་མི་ཚོ་ཡང་འགོ་ནས་གང་ལྟར་ཕེ་ད་ནེ་ཊོ་གི་རྒྱལ་ཁབ་ཨི་སི་ཊོ་ནི་ཡ་ལ་བཞག་མ་ཤེས་ག་ལ་ད་ལྟའི་ཆར་ད་ཨ་རི་གི་བསམ་བློ་བཟོ་ར་བཏང་གི་ཡོད། དེ་འདྲ་ཡང་ཕེ་གནས་ཚུལ་ཐོན། དེ་ཙམ་གྱིས་མ་གཏོགས་རྦད་དེ་བཞག་ག་དེ་འདྲ་ཡང་གཏན་དེ་འདྲ་འཁེལ་ཡོད། དེ་འདྲའི་གནས་ཚུལ་ཞིག་གས་ཐོན་མེད། དེ་གི་མཉམ་དུ་ད་ཡང་ཨ་རིའི་ངོས་ནས་པོ་ལན་ནང་ལ་དམག་མི་བཏང་། ད་དེ་དམག་མི་བཏང་སོང་མུ་མཐུད་བཏང་ཡིན་པ་ཡང་དེ་འདྲ་ཡང་གནས་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ང་ཚོ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ན་ནིང་ད་ལྟ་མ་རེད། སྔོན་མ་ད་2024་སྐབས་སུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་གང་ལྟར་པུ་ཏིན་ལ་གང་ལྟར་བས་ད་ཅིག་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་མཁན་དེ་ར་ཤི་ཡའི་དེ་རེད། ཕྱོགས་འགལ་ཚོགས་པ་གི་འགོ་ཁྲིད་ཅིག་ཨ་ནི་ད་གང་ལྟར་བཙོན་ཁང་ནང་ཐུག་རྐྱེན་ད་གང་ལྟར་ཁོ་བཀྲོངས་ཡིན་པ། དཔེར་ན་ཁོ་གི་མིང་ལ་ཨ་ལེག་སི་ནེ་ཝལ་ནི་ལབ་མཁན། འོ་དེར་སོང་ད་དེ་གང་ལྟར་དུག་རྒྱག་མཁན་ཡིན་ན་ཡང་གང་ལྟར་ད་དེའི་དུག་བཟོ་མཁན་དང་འབྲེལ་བ་ཡོད་ད་ཚོང་གཉེར་ཁང་དང་ནི་ད་ཚན་རིག་པ་དེ་ཚོ་ལ་ནི་དབྱིན་ཇི་གི་ངོས་ནས་འགོ་ནས་དེ་རེད། ད་དཔལ་འབྱོར་གྱི་ཉེས་པ་དེ་རེད་བཏང་ཡོད་ཡང་དེ་འདྲ་བའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ང་ཚོ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་དུ་ཚེས་ད་ལྟ་3་དང་4་སུ་ནང་ལ་ར་ཤི་ཡའི་ངོས་ནས་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་གལ་ཆེ་ཁོར་སམ་ནི་ཀ་ལབ་མཁན་དེ་ཁོང་ཚོ་གི་ཟ་ཚར་ཡིན་ལབ་རེད། འོ་དེར་སོང་ད་དེ་ཟ་ཡ་ཙམ་མ་ཡིན་པ་དེའི་སྐབས་སུ་ད་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གྲོས་འགོ་འདྲ་བོ་ཅིག་ག་རེ་བཏོན་ལབ་ན། ད་དེ་གང་ལྟར་དེའི་གང་ལྟར་ས་ཁུལ་ནང་ལ་ཆུ་ཚོད་6་གི་རིང་ལ་ནི་དམག་མཚམས་བཞག་ག་དེ་འདྲའི་གྲོས་འགོ་དེར་བཏོན་ཡིན་ཟེར། དེ་གྲོས་འགོ་དེ་བཏོན་གྱི་རྒྱུ་མཚན་དང་དམིགས་ཡུལ་འདྲ་བོ་ད་འདི་ད་ལྟ་ད་དེའི་གང་ལྟར་དམག་ས་ནང་ལ་ནི་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་དམག་མི་ག་ལ་གང་འཚམ་བསད་ཡིན་ནའང་གང་ལྟར་དམག་མི་ག་ལ་གང་འཚམ་ཟིན་འདུག་ད་ཟིན་མེད་ད་གང་ལྟར་ད་གསོན་པོ་བཞག་འདུག་ད་གང་ལྟར་དམག་མི་ག་ལ་གང་འཚམ་བསད་ནས་ད་གང་ལྟར་ཅིག་བསད་ཆོག་ཕུང་པོ་དེ་ཕུང་པོ་ཚོ་ཕར་ཡུཀ་རེན་ལ་རྩིས་སྤྲོད་རྩིས་ལེན་བྱེད་ཡ་ཞིག་ད་དེ་འདྲའི་གང་ལྟར་བས། ཆུ་ཚོད་6་གི་གང་ལྟར་ད་དམག་མཚམས་བཞག་གྲོས་འགོ་བཏོན། དེ་ནས་དེ་གྲོས་འགོ་བཏོན་སོང་ལ་ནི་ཡུཀ་རེན་གྱི་རྒྱབ་སྐྱོར་དེ་ར་གལ་བྱས་མ་སོང་ལ་ཡིན། དེ་འདྲའི་གང་ལྟར་ཁོང་ཚོ་བས་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ཚོ་ཚང་མས་ཅིག་གཟིགས་རོགས་བྱེད་ལོ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།